ཨོ་བརྙན་ཐུང་གཟིགས་མཁན་གྱི་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཁ་ཚོ་དགེ་ཚོ་སྐུ་མཁྱེན་ནོ་ལ། ཨོ་དེ་ནས་ཚེ་འདི་མ། ཨོ་དངོས་གྲུབ་དབང་མོ། ཆེད་དུ་དེ་ནས་ཉིན་གུང་ཁ་ལག་ཟ་རྒྱུ་ཅིག་དང་། ཨ་ནི་ད་ལྟ་རྒན་རྒོན་རེ་རེ་ལ་ད་སྒོར་མོ་100 100། འོ་དེ་འདྲའི་ཕེབས་གོ་སྐབས་བྱུང་རེད། ཨ་ནི་ཤ་ཚ་ད་རྒན་རྒོན་དེ་ཚོ་ད་རྒན་རྒོན་ཟེར་ན་ཤི་ཏོ་རྒན་རྒོན་སྐྱོ་བོ་བ་ཅི་རེད་མི་འདུག་འདི་ནང་ལ་ག་རེ་འདུག་ལབ་ན་དེ་ད་འདི་རེད་འདུག་ཤ་ཚ་ནད་པ། དགོན་པ་ནད་པ་འདུག་ད་ཅི་ཀླད་པ་འོ་གཞན་ཡོང་སྐད་དང་། འོ་ད་དེ་འདྲའི་ཅི་འདྲ་མི་འདྲ་འདུག་ཨ། ཁ་ཤས་ནི་ཅི་མེད་འདུག་ད་ཨ་དེ་འདྲའི་ཟ་ནས་འོང་དེ་འོ་དེ་འདྲ་འོ་ཡོད་ས་རེད། འོ་དེ་འདྲའི་མང་པོ་ཅིག་འདུག་ད་དེ་ཚོ་ལ་ཤ་ཚ་ད་ཁོ་ཚོ། འོ་དེ་འདྲའི་ཅིག་ཁ་ལག་ཅིག་བཏང་འདུག་སྒོར་མོ་100 100་སྤྲད་རེད། འོ་དེ་འདྲའི་ཡིན། དེ་ནས་དེ་ཉིན་ཁ་ལག་ནི་དཔེ་ཡག་པོ་ནི་བཟོ་བྱ། ད་ཅི་ཏུ་རྒྱ་གར་ཁ་ལག་ཤ་མེད་འདུག་དེ་འདྲའི་ལ་རེད་དོ། འོ་དེ་འདྲའི་ཅིག་རེད། ཁ་ལག་ནི་ཧང་འཛོམས་པོ་འདྲ་པོ་བཟོ་བྱ། ཨ་ནི་ཁ་ལག་བཟོ་ནི་ཁོ་ཚོ་དཔེ་དགའ་སོ་བྱ། ད་ཁ་ལག་དེ་ཚོ་སྤྲད་ད་ནོ་ཅི་དེ་རིང་སྐྱོ་བོ་ཅིག་མ་རེད། ད་ནོ་ཅི་ཐེངས་མ་མང་པོ། ང་བྲོས་ཟེར་དུས་ནས་འགྲོ་ཚར་ད་སྤྲད་ནས། ད་ལྟ་དེ་ལ་ཁོ་ཚོ་འོ་དེ་འདྲ་ཟ་ག་དང་ནོ་ན་མ་རི་ས་ཙ་ཞེ་དགུ་ཡི་ས་ར་འོ་འདི་ལ་འོ་ཏོ་རོ་ཟ་ག་དེ་འདྲ་འཇོག་ཅེ་འོ་ད་དེ་ག་རང་གཏོང་ག་འགྲོ་ཡི། འོ་དེ་འདྲ་རེད། ན་དེ་འགྲོ་ཤ་ད་ལོ་ཆུང་ཆུང་དེ་འདྲ་དང་དེ་ཚོ་སེམས་པ་ཐང་ཐང་མེད་མཁན་ན་རེད་ཤག་ཆུང་ཆུང་ཞིག་འོ་དེ་འདྲ་རེད། ཨོ་དེ་ནི་རྒན་རྒོན་དེ་ཚོ་ན། ད་རྒན་རྒོན་བསྡད་ཐབས་མེད་ད་ཤ་ཚ་ཡོ། དེ་ག་ཡོད་ཀྱི་ར་ད་པེ་པིན་རྒྱ་ལག་ད་ར་ཕ་ཁ་ར་སྤུ་གུ་འདྲ་བོ་མིན་རྒྱུ་འདྲ་བོ་ད་ད་ནི་ན་ཡི་ཙི་ཡི་ཀྱི་རོ་ད་དེ་ཚོ་སྐད་ཆ་དྲན་ཡ་ཅི་རེད་མ་སོང་། འོ་འདི་རེད་རེད། ག་ལ་ནི་ཡིན་འདུག་ཁ་པོ་ན་ཚ་ཤ་ཚ། འོ་འདི་འདྲའི་འདྲ་བོ་རེད་ཤག་འོ་དེ་རེད་ཨ་མ། དངོས་གྲུབ་དབང་མོ་དྲངས་ནས་དུས་ཚོད་དེ་ཞེ་དགུ་རེད་ཤག་འདི་ལ་དེ་ལ་དགེ་ཚོགས་ཀུན་ཡ། ཨ་ནི་ཉིན་གུང་ཁ་ལག་ཅིག་དང་དེ་ནས་འོ་རྒན་རྒོན་དེ་ཚོ་སྒོར་མོ་100 100་སྤྲད་རེད། ཨ་ནི་ཁ་ལག་ནང་དེ་ཡིན། ད་རེད། ད་དེ་བྱས་ཙང་པེ་ཤག་སྤྲད་ཚར་དེ་རེད། ད་པེ་ཤག་སྒོར་མོ་100་100་སྤྲད་ད་ད་བྱས་ཙང་དཔེ་དགའ་པོ་འདུག་ད་ང་ཚོ་ན་ཚ་ཅིག་སྒོར་མོ་100་སྤྲད་ན་ད་དེ་ནས་ན་ཚ་བ་ཞེ་དྲག་ཅིག་སླེབས་མ་འདྲ་བྱས་ཙང་ད་ཁོང་ཚོ་བྱས་དེ་ཚོ་འདི་འདྲའི་ཟེར་ལ་དཔེ་བྱས་ཙང་ཞུ་རྒྱུ་བྱུང་ན་ད་གར་རྒན་གོག་ལ་ད་ནི་བཙོང་ནོ། ད་མི་སྐྱེ་བོ་འདི་འདྲའི་ཅིག་ཀླད་པ་དེ་སྐད་ར་ཀླད་པ་ད་ཤེས་འགྲོ་མཁན་ན་བ་འདི་འདྲའི་རེད་ཤག་ད་བྱས་ཙང་དེ་ནས་དཔེ་སྒོར་མོ་100་དེ་ཐེངས་མ་ཁ་ཤས་སྤྲད་ར་ད་གང་ངོ་ཤེས་ང་ལས་རེ་གད་མོ་ཤོར་དེ་གི་དོ། འོ་འདི་ག་ཧ་གོ་ཐལ་ད། འོ་གྲོགས་པོ་འདྲ་པོ་དང་ཉེ་བ་འདྲ་པོ་ཆགས་ད། འོ་འདི་ཡི་ཚ་རེད། འདི་འདྲ་རེད་ཤག་དེ་ཁོ་ཚོ་ཞུ་དོན་དེ་རེད་ཤག་འོ་ཞུ་དོན་ནི་ཕྱི་ལུགས་ཧིན་དུ་རེད་ད་ཞུ་ཞུ་ཞུ་ད་ནི་དེ་ནོ། ཕྱི་བྱེད་ས་རེད་པོ། འོ་དེ་འདྲ་ཡིན་ས་རེད། ཞུ་དོན་རེད་འདི་ནོ་དེ་ངས་དེ་སུ་དེ་རེད་དོ། ཕྱི་ལུགས་འདྲ་མི་འདྲ་ཡོད་ས་རེད། ཡེ་ཤུ་དོ་ད་ཁ་ཤས་དེ་འདྲ་ཡོད་ས་རེད། ད་གིན་ཕ་གིར། འོ་དེ་ནོ། ཁོ་ཚོ་ཞག་དེ་ན་ཅི་ཚོགས་ན་ཚོགས་སུ་ཚོགས་ལ་ཁ་རེད་ད། ཕྱི་ན་ཞིག་བྱས་སོ། འོ་དེ་ནོ་ཅི་བྱེད་དེ་ལ། ཁ་ཤས་སོ་སོ་ཅི་བྱེད་ཡར་ལངས་འགྲོ་གི་འདུག་ཁ་ཤས་དེ་ནས་ལོང་མི་འདུག་དེ་དེ་ད་ད་དེ་ཚོ་ཆོས་ལུགས་སོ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 ་ལོགས་ཀ་འདྲ་པོ་ཡིན་ས་རེད་ད། འོ་དེ་རེད་ཤག་ད་དེ་ས་ནས་ཡར་ད་ཅེ་ན་ད་ཙང་ད་ཤི་ཏོ་ནས་ནོར་ལུག་དེ་ཚོ་དེ་ས་དེ་ཅི་དེ་ད་ཚོ་ཤི་ལོ་ཏོ་ད་ཁ་ལག་ཟ་ས་དང་ད་ཚོ་ཚོ་ས་དེ་ཚོ་གཙང་མ་ཡག་པོ་དཔེ་རེད། ད་ནོར་ལུག་ཁ་མི་ད་ད་རྒན་གོག་ནད་པ་འདྲ་པོ་དེ་འདྲ་ཡོད་ས་རེད། འོ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་རེད་ཤག་ད་དེ་འོ་དེ་འདྲ་རེད། ལོ་ལོ་དེ་ད་ད་ཉན་བསྡད་དོ་དེ་ནོ། འོ་ཉན་བསྡད་གི་ཤག་ད་དེ་འདྲ་བསྡད་པ་དེ་གཏོང་དེ་ད་ང་ཚོ་བོད་པའི་རྒན་གསོ་ཁོ་ན་ནི་མི་གཉིས་དེ་རེད་བསྡད་པ་ར། ད་དེ་ཚོ་ད་མ་དེ་འདྲ་དེ་མི་ཞིག་ང་ཉོན་འདུག་ད་མ་ཉན་ས་ཀྱི་ར་ན་བ་དེ་འདྲ་འདྲ་པོ་རེད། ད་ཁ་སང་ངོ་མ་ཀོམ་པ་ལི་སྤྲད། ཀོམ་པ་ལི་སྤྲད་བེད་སྤྱོད་ཡག་ཐག་བཏང་ད་དེ་འདི་ཡིན་ད། ཧེ་ལོ། འོ་འདི་རེད། ད་ཤ་ད་དེ་མི་གི་དེ་དེ་ཚན་པ་ད་ད་མེར་ཁོ་བཞེས་བ་ཞིག་པོ་བཏང་ད་ཁ་སང་ངོ་མ་ད་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་རེད་ཤག་ད་ལས་ཀ་བྱེད་མཁན་དེ་ཚོ་ལ། དེ་ཤ་ཤ་ཤ། དེ་དེ་སྤྲད་བ་ར། ད་ལས་ཀ་བྱེད་མཁན་དེ་ཤི་ཏུ་ནི་དེ་སྤྲད་དགོས་ད། སྤྲད་ན་ཡག་པོ་འདུག་ད་ལས་ཀ་བྱེད་མཁན་དེ་ཚོ་མེད་ན་ཁོ་ཚོ། ཨ་ནི་ཁ་ལག་དེ་ཚོ་དེ་རང་མ་ད་དེ་ཞོགས་པ་ན་དེ་འདྲ་བྱས་ན། ཨ་མ། ཨ་མ་ཡ། ཁོ་ཚོ་ལ་ཟས་ཞུས་ན་ཡག་པོ་འོ་དེ་འདྲ་བྱས་ཡ་ར། འོ་དེ་ཚོ་ལས་ཀ་བྱེད་མཁན་ཡིན་པ་རེད་ཟེར་སྤྲད་ད། འོ་དེ་ཚོ་ཁ་ལག་ཟ་མཁན་རེད་ཤག་ཕྱི་ཐོག་མོ་ལས་ཀ་བྱེད་མཁན་སྤྲད་དེ་རེད། ཨ་ཇི་ལྟར་ཅི་སྤྲད། ད་དེ་ཚོ་ཆ་ཚང་ནད་པ་འདྲ་པོ་རེད། ད་ད་གིན་ཚེ་སླེབས་མ་ཐུབ་མཁན་དེ་ཚོ་རེད། གོམ་པ་ནད་པ་འདྲ་པོ་དེ་རེད་ད། འོ་དེ་འདྲའི་དེ་དེ་གོམ་པ་ནད་པ་ཆ་ཚང་འགྲོ་བ་ད་ཐུབ་མི་འདུག་ལོ་མང་པོ་ལོ་ག་ཚོད་རེད། ད་དེ་ཅི་རེད། འོ་དེ་ལོ་99་ཁ་ཤས་རེད། 93་ཡིན་ན་ཅི་རེད་ལ་ས། ཅི་ཆ་ད་ཁོ་ནི་སྐུ་ཅག་ང་ཡོད་མེད་ཧ་གོ་མི་ཚད་ད་ད་དེ་འདྲ་རེད། ད་པེ་ཤག་དེ་འདྲ་ན་ད་ཞག་དེ་དེ་འདྲ་རེད། ཁྱེད་གཏོང་ནི་ད་པེ་ཤག་ཅི་ར་ཧ་གོ་ས་མ་རེད། དེ་ནི་ད་ལག་པ་རེ་བརྩི་གི་འདུག་ཤག་ད། པེ་ཤག་ད་ཡི་དེ་ཉོ་ར་རེད་དོ། ཧོ་འདི་སྤྲད་ཚར། འོ་ད་དེ་དེ་ས་དེ་འདྲ་རེད། ད་འདི་ནང་ནང་ཡོད་ཚོ་དྲི་མ་ཡི་འགྲོ་གི་འདུག་སྦྱིན་པ་དྲི་མ་ལ་འགྲོ་ཤག་ད། ད་ཤི་ཏོ་ཕ་ད་ས་ཡ་ད་ཅེ་ན་ཟླ་བ་དེ་ཡིན་ན་ད་དེ་སོང་ཆེ་དེ་སོང་མ་མ་ཡ་དེ་ནི་ཕ་དོ། འོ་དེ། ད་དེ་འདྲའི་འདྲ་པོ་དེ་བ་དེ་དང་། རྒྱ་གར་རྒན་གསོ་དང་རྒན་གསོ་འདྲ་ས་རེད། རྒྱ་གར་རྒན་གསོ་དེ་རེད། འོ་ད་དེ་ཚོ་པོ་དེ་ད་ངའི་པེ་ཤག་ལས་ས་ལས་ཐོང་དོ། ཨ་བྱ། འོ་རྒན་གོག་དེ་ཚེ་ས་དེ། ཕྱི་དུ་འདི་ནང་བསྡད་པ་ཡིན་ས་ན་སྨན་ཟ་མཁན་ན། འོ་ད་སྨན་ཟ་མཁན་ད་དེ་འདྲ་བ་ཡིན་ས་ཤ་ཚ་ད་འདི་ནང་ལ། འོ་སྨན་འདྲ། ད་ང་ཚོ་ལས་ཀ་གང་ག་ཚར་ནས་ད་འགྲོ་དགོས་རེད། ནོར་གྱིས་ད་དེ་ཚོ་འོ་ཟེར་ན་འདོག་ཡ་ད་ཅན་སྐད་ཆ་ན་བཤད་བཤད་ད་ཅི་བསྡད་ཀྱི་འདུག་འོ་འདི་འདི་རེད། ད་འདི་ཤ་ད་སེམས་པ་ད་ད་མི་འདུག་ད་ཁོ་ག་ལ་འོ་རེད། ད་གཞིས་ཁུལ་ཡོང་འདི་ལ་ཡང་སྐོར་ལ་བལྟས་གཏོང་། རྒྱ་སྐད་རེ་ཡག་པོ་ཅིག་ཁ་གི་རོ་ལ་ཤོད་ད། གར་གེ་ལ། དེ་མ། དེ་ཡང་ཡོང་གི་ད་ཅི་ལ་དེ་མོ་ད་ཅི་ལ། སྐད་ཆ་ཞེ་དྲག་འདྲ་མི་འདྲ་ཅིག་ཡིན་གྱི་སྐད་ཆ་འདི་ཚོ་ཧིན་དི་སྐད་ཆ་དུ་གོ་ཤ་ཚ། འོ་དེ་འདྲ་རེད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ད་ཡིན་ལོས་ད། འོ་དེ་འདྲ་ཞིག་བཟོ་བྱ་ཡོད། ད་ནི་བརྙན་ཐུང་ཡག་པོ་གཟིགས་རོགས་གནང་། ག་ས་ག་ལ་ཡ་བཏང་རོགས་གྱིས་ལ་ཡིན།